འདི་ག་རེ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ། ར་ཀ་བཏགས་རྐ། ག་ག་བཏགས་རྒ། ག་ཀ་བཏགས་རྒ། ར་ང་བཏགས་རྔ། ར། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཕྲུ་གུ་དེ་ཚོ་ལ་ཀ་ཁ་བསྡུས་བསྡུས་ཅིག་ཏོག་ཙམ་བསླབ་ཡ་ཡིན། ཤེས་ད་ཤེས་ཀྱི་ཡོད་རེད་ཁོ་ཚོ་དོ། ད་ཁོ་ཚོ་ལ་དྲི་བ་རོབ་བཏང་བྱས་ཡིན། ལས་དེ་དབྱངས་ག་ཚོད་ཡོད་རེད་ཨ་མ། དབྱངས་བཞི་ཡོད། ད་ལབ་ད་ཨ་མ། ཨ་ཀྱི་གུ་ཨི་ཡ་ཤ་ཀྱི་ཝ་ཇ་གོ་ཉ་ལ། གསལ་བྱེད་ག་ཚོད་ཡོད་རེད་ཨ་མ། 36། ད་ལབ་ད་ཨ་མ། ཀ། ག། ང་། ཅ། ཆ། ཇ། ཉ། ཏ། ཏ། ད། ན། པ། པ། བ། མ། དེ་རིང་མ་བརྗེད་མ། ཏ། ས། ཟ། ཝ། ཤ། ས། འ། ཡ། ར། ལ། ཤ། ས། ཧ། ཏ། ཝ། ཐུགས་རྗེ་ཆེ་གནང་མ་མ། ཆུང་ཆུང་དབྱངས་བཞི། བཞི། ཨ་ཀྱི་གུ་ཨི། ཨ་ཀྱི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། གསལ་བྱེད་30། གསལ་བྱེད་30། ཨོ་ཁེ། གསལ་བྱེད་30། འདི་ཀ་ཀ་ག་ང་ལ་འདི་འདི། ཀ། ཀ། ཁ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཁ། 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 ག། ང། ང། ཅ། ཅ། ཆ། ཆ། ཇ། ཇ། ཉ། ཏ། ཏ། ཐ། ཐ། ད། ད། ན། ན། པ། པ། བ། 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 མ། མ། ཚུལ་ཅན་ཁ་ཚུམ་དེ། ཙ། ཙ། ཚ། ཛ། ཛ། ཝ། ཝ། ཞ། ཞ། ཟ། ཟ། ཧ། ཧ། ཡ། ཡ། ར། ཡ། ར། ར། ལ། ལ། ཤ། ཤ། ས། ས། ཧ། ཧ། ཨ། ཨ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཤ་ཆེ་ཆེ་གནང་། ཁྱེད་ནི་དང་འདི་ལ་བོ་ཆེ་ཆེ་ཆེ་ར། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ཀ་བཏགས་རྔ། ར་ཏ་བཏགས་རྟ། ར་ཅ་བཏགས་རྕ། ར་ཏ་བཏགས་རྕ། ར་བ་བ་བ་ར་ཡོ་ཡོ་བོ། ར་ཀོ་ཉ་བཏགས་རྙ། འདི་ལ་འདི་ཨི་ཉ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ཐ། ར་ཏ་བཏགས་རྟ། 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 ར་ན་བཏགས་རྣ། ར་ཏ་བཏགས་རྟ། ར་པ་བཏགས་རྤ། ཨ་ཡི་ཨུ་ཡེ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ན་བཏགས་རྣ། ར་ཛ་བཏགས་རྫ། བྷ་ར་བོ། བྷ་ར་བོ། ཅི་ན། དེ་ཁྱི་ག་རེ། ང་བུ་ཁྲིད་ཅན། ང་ལུ་ཤི་ཡིན།